དེ་རིང་གི་གླེང་མོལ་ནང་དུ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་གཙོ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་རྡོ་རྗེ་ལགས་ནི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མིར་བསྐོ་གཞག་བྱུང་བའི་བོད་མི་ཐོག་མར་དེ་ཆགས་ཡོད་པ་དང་། ཕྱི་ལོ་2018་ལོའི་ཕྱི་ཟླ་5་པའི་ཚེས་10་ཉིན་སླར་ཡང་འགན་འཛིན་ཚོགས་མིར་འདེམས་ཐོན་བྱུང་བ་མ་ཟད། ཉེ་ལམ་སྤྱི་མོས་ཀྱིས་ཚོགས་གཙོར་འོས་འདེམས་བྱུང་ཡོད་པ་རེད། བསྟན་འཛིན་རྡོ་རྗེ་ལགས་ཀྱིས་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་སན་ཏ་བར་བ་ར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་འབུམ་རམས་པའི་ཕྱག་འཁྱེར་བཞེས་པ་དང་། ཧྥུ་ལར་ཊོན་ཁ་ལི་ཧྥོར་ནི་ཡ་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་འབྲེལ་ལམ་སློབ་གཉེར་ཚན་པའི་ཟུང་འབྲེལ་དགེ་རྒན་ཆེན་མོའི་ཐུགས་འགན་བཞེས་མུས་ཐོག 2011་ལོར་སློབ་ཁྲིད་གནང་ཕྱོགས་ཀྱི་བྱ་དགའ་དང་། 2013་ལོར་ཉམས་ཞིབ་ཀྱི་བྱ་དགའ། ད་ག་ནང་བཞིན་2015་ལོར་སྤྱི་ཚོགས་ལས་དོན་ཐོག་གཟེངས་ཐོན་བྱ་དགའ་ཙམ་གྱིས་མ་ཚད། 2017་ལོར་འབྲེལ་ལམ་རིག་པའི་མཐོ་སློབ་ཀྱི་ལས་བྱེད་པའི་གཟེངས་ཐོན་བྱ་དགའ་སོགས་ཐོབ་མྱོང་ཡོད་མཁན་ཞིག་ཡིན་པ་རེད། དེ་མིན་ཁོང་གིས་ཁ་ལི་ཧྥོར་ནི་ཡ་ལོང་བིཆ་ནང་དུ་ཆགས་པའི་ཐུབ་བསྟན་དར་རྒྱས་གླིང་ཆོས་ཚོགས་སུ་ལོ་ངོ་20་ལྷག་གི་རིང་ལ་དང་བླངས་ཞབས་ཞུ་གནང་མྱོང་ཡོད་པ་མ་ཟད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་གི་མཛད་འཆར་གཙོས་པའི་ཆིབས་བསྒྱུར་མཛད་འཕྲིན་ཁག་གི་སྐབས་སུ་སྐུ་ཡི་གསུང་སྒྱུར་ཞབས་ཞུ་གནང་མུས་ཡིན་པ་རེད། ད་ཆ་ཁོང་ཁ་ལི་ཧྥོར་ནི་ཡ་ལོས་ཨན་ཇེ་ལིས་ཉེ་འདབས་སུ་དགེ་རྒན་ཆེན་མོའི་ཕྱག་ལས་གནང་མུས་ཡིན་པ་རེད། བསྟན་འཛིན་རྡོ་རྗེ་ལགས། དེ་རིང་ང་ཚོ་དེ་ཕལ་ཆེར་ད་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་ད་ལྟ་སྤྱི་བཏང་ནས་ད་མཚན་སྙན་ཆེ་བའི་གི་སྒྲིག་འཛུགས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་ཚོགས་གཙོ་ལ་ཡ་འདེམས་ཐོན་བྱུང་བྱས་ད་ད་ལྟ་ང་ཚོ་དེ་ལས་རིམ་ཐོག་ཕེབས་པ་ཐོག་མ་བཟོ་འདྲ་ཆགས་འགྲོ་གི་ཡོད་དུས་དང་པོ་ཐོག་མ་དེ་འཚམས་འདྲི་ཞུ་ཡ་ཡིན། ལགས་ལགས། ཐུགས་རྗེ་གནང་། དེ་ནས་ད་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཆ་བཞག་པ་ཡིན་ན་ཨ་ནི་གཅིག་གི་ལོ་ད་གཉིས་ཀྱི་རྗེས་སུ་ད་རེས་བསྐྱར་དུ་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྒྲིག་འཛུགས་གལ་གནད་ཆེན་པོ་དེ་འདྲ་ཞིག་ཐོག་ལ་ཡ་ཕེབས་གནང་བ་རེད། ཨ་ནི་ད་ལྟ་འདི་ནང་ལ་ཡ་ད་ད་རེས་ཅིག་ཚོགས་པ་འདི་ནང་ལ་ཡ་ཕེབས་པའི་གི་ཐོག་མ་ཐོག་མ་ཅིག་མྱོང་ཚོར་འདྲ་པོ་འདི་ག་འདྲ་འདྲ་པོ་བྱུང་གནང་ཡོད་ན། ལགས་ལགས་སོ། ད་ཐོག་མ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་གུས་ཞུ་ཡ་དང་། ཡང་ཡང་བསྐྱར་དེ་ཁ་ཤུགས་རེ་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡ་ཨ་ནི་ཅིག་འཚམས་འདྲི་ཞུ་ཡ་གོ་སྐབས་བྱུང་བ་དེ་དགའ་པོ་ཞེ་པོ་བྱུང་། ལགས་རེད། ད་ང་རང་དེ་ནས་ད་ལྟ་བཀའ་གནང་བ་ནང་བཞིན་རེད། ང་2016་ལོ་ལ་ཡ་ལྕམ་སྐུ་ནེན་སི་པེ་ལོ་སི་གིས་ཨ་ནི་མིང་འདོན་གནང་བྱས་ཨ་རིའི་ཨ་ནི་གྲོས་ཚོགས་ནས་བསྐོ་བཞག་བྱས་རྗེས་ཨ་ནི་འགན་འཛིན་མི་དགུའི་གྲས་ལ་ཡ་དེ་བྱུང་བ་རེད་བ། དེ་ལོ་གཉིས་མན་ཙམ་ཞབས་ཕྱི་ཞུས་ནས་ད་ཡང་སླར་ཡང་ཨ་ནི་ཡང་ཁ་སོར་བ་འགན་འཛིན་ལ་ཡ་བསྐོ་བཞག་བྱུང་། ཨ་ནི་ཚེ་ཉེ་ཆར་རང་ད་ཁ་སོར་བ་ང་ཚོ་ཚང་མའི་སྤྱི་མོས་ཀྱི་ཐོག་ནས་ང་ལ་ཡ་ད་འགན་འཛིན་ཚོགས་གཙོ་ལ་ཡ་འདེམས་ཐོན་བྱུང་བ་རེད་བ། ད་དང་པོ་འདི་འདྲ་ཡོང་དགོས་བསམ་པ་སོ་སོ་གི་ཁ་སོར་བ་ཚོར་སྣང་འདི་ཡོད་མ་རེད་བ་ལོ། ཡིན་ནའི་ཨ་ནི་ཅིག་བསྐོས་ཚར་དུས་སྒང་ལ་ཡ་ཁ་སོར་བ་ཕྱོགས་གཅིག་ནས་ད་ཅིག་ཁ་སོར་བ་ཡང་བོད་པའི་མཚན་མཐོང་ལག་ཁྱེར་ལ་ཡ་བསམ་བློ་བཏང་དུས་སྒང་ལ་ཡ་དགའ་བོ་ཞེ་པོ་བྱས། ཡང་ཕྱོགས་གཅིག་ནས་འགན་ལྗིད་པོ་ཞེ་པོ་ཅིག་ཡོད་ཙང་ངའི་དཔུང་པའི་སྒང་ལ་ཡང་ཨོ་འདི་འདྲ་འཁྱོག་གི་ཡོད་ན་མེད་ན་བསམ་པ་གི་ཡང་དངངས་སྐྲག་དང་ཅིག་ཁ་སོར་ཚོར་བ་ཟུང་འབྲེལ་བྱུང་གི་འདུག་ང་ལ་འདི་འདྲ་ཞིག་འདུག་ལགས་ལགས་སོ། ད་རེས་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཁུལ་ལ་ཡ་ཕེབས་ཡ་གི་དོན་གནད་གཙོ་བོ་འདྲ་པོ་ཅིག་ག་རེ་ཆགས་བསྡད་ཡོད་ན། ལགས་རེད། ད་སྤྱིར་བཏང་ང་འདི་ནས་མར་ལ་ཡ་ད་ཟླ་བ་མི་རེ་ངོ་རེ་ཡ་ང་ཚོ་དེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ལ་ཡ་བཅར་གི་ཡོད་རེད་བ། བྱས་ང་ཚོའི་ལས་འགན་ཆེ་ཤོས་འདྲ་པོ་དེ་ལོ་རེ་རེ་རང་ལ་ཡ་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་གི་གནས་བབ་སྐོར་ལ་ཡ་སྙན་ཐོ་ཅིག་ང་ཚོས་ཀྱི་ཉམས་ཞིབ་ཐོག་ནས་བྱས་ནས་ད་འདི་གཙོ་བོ་གལ་ཆེན་པོ་ག་རེ་ཆགས་དགོས་ཟེར་དུས་སྒང་ལ་ཡ་ཨ་རིའི་སྲིད་འཛིན་དང་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་དང་ཨ་རིའི་གྲོས་ཚོགས་ལ་ཡ་ཕྱི་སྲིད་ལམ་སྟོན་ཕུལ་དགོས་ཡོད་རེད་བ། ད་འདི་འདྲའི་ཕྱི་སྲིད་ལམ་སྟོན་ཕུལ་མཁན་གྱི་ཚོགས་པ་དེ་ཕལ་ཆེར་ཧ་ལམ་ང་ཚོ་མ་གཞི་མེད་པ་བཟོ་འདྲ་ཆགས་འདུག་བ། གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་རེད། བྱས་ཙང་ད་ཡང་ཕྱོགས་གཅིག་ནས་ཁ་སོར་ད་ཁ་སང་འདི་རེད་བ་ལོ། རེས་གཟའ་ལྷག་པའི་ཉིན་མོ་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་ཀྱི་ལས་འགུལ་དང་ཨ་ནི་ཝེ་ཏི་ནམ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཟུང་འབྲེལ་གྱི་ཐོག་ནས་བོད་དང་ཝེ་ཏི་ནམ་གཉིས་ནང་ལ་ཡ་ནང་ཆོས་ལ་ཡ་ཨ་ནི་ཉེན་ཚབས་དང་ཨ་ནི་ཆོས་དད་རང་དབང་སྐོར་ལ་ཡ་ཚོགས་འདུ་ཞིག་གོ་སྒྲིག་གནང་འདུག་ཨ། དེ་སྔ་ས་ནས་ད་ཅིག་ཡོང་རོགས་བྱེད་བྱས་ཙང་ཡང་ཚོགས་གཙོའི་མིང་ཐོག་ནས་བོད་ནང་གི་ཨ་ནི་ཆོས་དད་རང་དབང་གནས་བབ་སྐོར་ལ་ཡ་བཀའ་མོལ་ཞུ་བར་བཅར་བྱས་ཡག་པོ་ཞིག་བྱུང་སོང་ཨ། ལགས་རེད། ད་ད་ལྟ་སྤྱི་བཏང་ནས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འདི་ཨ་མི་རི་ཀའི་གི་ད་གཞུང་འབྲེལ་ཐོག་ལ་ཡ་གཞུང་འབྲེལ་གྱི་ད་སྒྲིག་འཛུགས་གལ་གནད་ཆེན་པོ་ཞིག་ཡིན་པ་མ་ཟད་པའི་ད་ཅིག་སྲིད་འཛིན་གྱིས་གཙོས་པའི་བློན་ཆེན་རྣམ་པ་ལ་ཡ་སྙན་སེང་ཞུ་ཡས་ཀྱི་ཕྱག་ལས་གནད་འགག་ཆེན་པོ་ཞིག་གནང་གི་ཡོད་རེད་གསུངས་སོང་། སྤྱི་བཏང་ནས་ད་དེ་ཚོགས་པ་འདི་ཅིག་སྒྲོམ་གཞི་འདྲ་པོ་འདི་གལ་སྲིད་ཅིག་ང་ཚོ་ད་བོད་མི་མང་ལ་ཡ་ཅིག་ངོ་སྤྲོད་ཞིག་གནང་བ་ཡིན་ན་ག་འདྲ་འདྲ་པོ་ཆགས་ཀྱི་ཡོད་ན་ལགས། ལགས་རེད། ད་ཐུགས་ཁག་མི་འདུག་འདི་ཨ་མི་རི་ཀའི་ནང་ལོགས་ལ་ད་མི་མང་མང་པོ་ཅིག་འདི་མཁྱེན་གྱི་མི་འདུག་ང་། ད་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འདི་ད་ག་རེ་ཞུ་དགོས་རེད། ཚུགས་ནས་ལོ་20་ཞིག་འགྲོ་གི་འདུག་ང་། ད་འདི་རྒྱབ་ལྗོངས་བྱུང་རིམ་ལ་ཡ་ཟེར་བ་ཡིན་ན། ཐོག་མར་ཨ་མི་རི་ཀ་རྒྱལ་ཁབ་ཆགས་དུས་སྒང་ལ་ཡ་ད་དབྱིན་ཇིའི་ལུང་པ་ནས་ཚུར་ཁ་སོ་ཆོས་དད་རང་དབང་གི་གནད་དོན་ཐོག་ནས་རེད་བ། ཁོང་ཚོ་ཚུར་བྲོས་བྱོལ་ཡོང་བྱས་རྒྱལ་ཁབ་དེ་གསར་པ་བཙུགས་པ་ཞིག་རེད་བ། འདི་ནས་སོང་ཙང་ཐོག་མར་རྒྱལ་ཁབ་འདི་བཙུགས་གནང་མཁན་གྱི་ཨ་ནི་ག་མི་སྣ་ གྲགས་ཅན་དེ་གའི་མང་པོ་ཅིག་དང་གྲོས་ཚོགས་མང་པོ་འཐུས་མི་མང་པོ་ཅིག་ལ་ཡ་ཆོས་དད་རང་དབང་དེ་གཞི་རྩའི་ཐོབ་ཐང་གལ་ཆེ་ཤོས་ཅིག་གལ་སྲིད་ཆོས་དད་རང་དབང་མེད་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་གཞན་པ་དེ་གའི་དེ་ཕལ་ཆེར་བཀའ་མོལ་གནང་ས་མེད་པ་རུ་བཞག་གི་འདུག་ཨང་། འདི་འདྲའི་སོང་ཙང་ཆོས་དད་རང་དབང་འདི་ག་རེ་ཞུ་དགོས་རེད། ད་ཨ་རིའི་གི་ཕྱི་སྲིད་ཀྱི་ནང་ལ་ཡ་གནད་འགག་ཆེན་པོ་ཞེ་པོ་བརྩིས་བྱས་འདི་བྱེད་དགོས་འདུག་བྱས་བྱས་འདི་འདྲའི་གི་ཐོག་ནས་གྲོས་འཆར་བཞག་གནང་བྱས་རེད་བ། International འདི་རེད་བ། ད་Religious Freedom གི་ད་གྲོས་འཆར་བཞག་ནས་ད་ལོ་20ཕྱིན་པ་རེད་བ། བྱས་ད་ཁ་སང་ཉེ་ཆར་ང་ཚོས་འདི་ལོ་20འཁོར་བའི་དུས་དྲན་ཞུས་པ་རེད། ད་དེ་འདྲའི་འོག་ནས་ད་ད་ལྟ་འདི་རེད་བ། འགན་འཛིན་མི་དགུ་ཅིག་ཡོད་རེད། འདི་གའི་ད་གང་ག་ལོ་རྒྱལ་ཁབ་ཀྱི་ད་དབུ་ཁྲིད་ད་སྲིད་འཛིན་དང་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཚོགས་པ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གི་དབུ་ཁྲིད་འདི་གའི་དེ་གི་མིང་འདོན་ནང་གྲོས་ཚོགས་ནས་བསྐོ་བཞག་གནང་དེ་འདྲ་ཞིག་འདུག་བ། ང་ཚོ་ཚང་མ་ལོ་དེ་འདྲ་ཞིག་བསྐོ་བཞག་བྱུང་བཞག་པ་ཞིག་རེད་བ། ནམ་རྒྱུན་ལོ་གཉིས་གཉིས་ཀྱི་ད་ག་རེ་ཟེར་དུས་ཡུན་རབ་ཞིག་ཡོད་རེད། ཨ་ནི་ཡང་སླར་ཡང་ལོ་གཉིས་ཞབས་ཕྱི་ཞུ་ཆོག་གི་གོ་སྐབས་དེ་འདི་ནས་གལ་མི་འདུག་བ། བྱས་བྱས་ད་ག་རེ་ཟེར་དགོས་རེད། ཚོགས་པ་འདི་ལྷག་པར་དུ་ད་འདི་རེད། ད་ལྟ་ཟླ་བ་འདིའི་ཟླ་མཇུག་དེ་ལ་ཡ་ད་སྔར་བྱུང་མ་མྱོང་རྒྱལ་རབས་ལོ་རྒྱུས་ནང་ཐེངས་དང་པོ་བྱུང་ཡ་འདི་ཨ་རི་གཞུང་གི་ཨ་ནི་འདི་རེད་བ། ད་དབྱིན་ཇིའི་ཐོག་ལ་ཞུས་པ་ཡིན་ན་Ministerial Conference ཟེར་གྱི་འདུག་བ། ཨ་ནི་ག་རེ་ཟེར་དགོས་རེད། ད་བློན་ཆེན་ལས་རིམ་གྱིས་རྒྱལ་ཁབ་80སོ་ནས་ཨ་ནི་བས་ད་དེ་འདྲའི་ཞུས་བྱས་ཆོས་དད་རང་དབང་དེ་གནད་དོན་གལ་ཆེན་པོ་དང་བརྩིས་བྱས་ཨ་རིའི་ཕྱི་སྲིད་ནང་ལ་ཡ་ཆོས་དད་རང་དབང་དེ་གནད་འགག་ཞེ་པོ་ཅིག་ཡོད་པ་ཅིག་གི་འདི་ཕ་གིའི་ག་རེ་ཟེར་དགོས་རེད། མིང་འདོན་མ་སོང་གནང་ཡའི་ཆེད་དུ་ཚོགས་འདུ་གལ་ཆེན་པོ་ཞིག་གོ་སྒྲིག་ཞུ་གི་འདུག་ཨ། དེ་འདྲའི་གི་ཐོག་ནས་བྱས་བྱས་ད་ད་ལྟ་ང་ཚོའི་ཚོགས་པ་དེ་ཡང་འབྲེལ་ཡོད་ཡིན་ཙང་གནད་འགག་ཞེ་པོ་ཆགས་ཀྱི་འདུག་བསམ་དྲན་གྱི་འདུག་ལགས། ལགས་ལགས་སེ། ཁ་སང་ད་ལྟ་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་མའིག་ཕོམ་པེའོ་མཆོག་ནས་འདིའི་སྐོར་དེ་ལྷང་ཙམ་ཅིག་བཀའ་གནང་སོང་བསམ་བསམ་ཞིག་ང་ཚོ་དྲན་བསྡད་ཀྱི་འདུག་སྤྱིར་བཏང་ནས་ད་ད་ལྟ་ཁྲིམས་འཆར་དེ་ལོ་20 ད་1998ལོ་ལ་ཡ་དུ་གསར་གཏོད་གནང་བ་རེད། ཨ་ནི་དེ་ཅིག་ད་ད་ལྟ་ཁྲིམས་འཆར་དེ་ལོ་20ད་རེས་གནད་འགག་ཅན་གྱི་ད་ཅིག་ལོ་ཚིགས་ཅིག་ལ་ཡ་དུ་སྲུང་བརྩི་གནང་གི་ཡོད་རེད། ཁྲིམས་འཆར་དེ་ནང་ལོགས་ལ་ཡ་ད་ཅིག་དོན་གནད་གོང་དུ་བཀའ་གནང་ཡ་ད་གནང་སོང་། ཡིན་པའི་ནས་ད་ཅིག་ཁྲིམས་འཆར་དེ་གི་ནང་དོན་གཙོ་བོ་འདྲ་པོ་ཅིག་ག་རེ་འདྲ་པོ་དེ་འདྲ་གཟིགས་ཡོད་ན། ད་གཙོ་བོ་དེ་འདི་རེད་ཤག་ད་ལྟ་ང་ཚོ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འདི་ད་དམིགས་བསལ་འགྲོ་བ་མིའི་ཐོབ་ཐང་གང་གའི་གཞི་རྩ་རྩིང་མ་མ་གཞི་ནས་ཆོས་དད་རང་དབང་འདིའི་ཐོག་ལ་ཡ་ད་དམིགས་སུ་བཀར་ནས་དགོངས་པ་བཞེས་བཙུགས་བཞག་ཆོག་ཞེས་འདུག་མ། དེ་ཡང་ཨ་ནི་ང་ཚོའི་ཕ་གིའི་ཚད་འཇལ་ས་རུ་བྱེད་རོགས་པ་ཨིན་ཇི་སྐད་ལ་སི་ཊེན་ཌར་ཟེར་རོགས། དེ་ཡང་རྒྱལ་སྤྱིའི་གི་ཨ་ནི་ག་ཟེར་བ་རེད། ད་འགྲོ་བ་མིའི་ཐོབ་ཐང་གི་གྲོས་འཆར་རང་ལ་རེད་བ། Universal Declaration of Human Rights རེད་བ། དེ་ག་རང་ལ་གཞི་བཞག་བྱས་ནས་མ་གཏོགས་ཅིག་ཨ་རིའི་གི་ཡང་ཁྲིམས་དང་འདི་འདྲས་རེད་མི་འདུག་བ། བྱས་ཙང་འདི་འདྲས་སོང་ཙང་འདི་ཚོགས་པ་འདི་ཕལ་ཆེར་ད་ངས་ཧ་གོ་ཡ་ཙང་འཛམ་བུ་གླིང་ནང་ལ་ཡ་ཚོགས་པ་འདི་འདྲའི་རྒྱལ་ཁབ་ཅིག་ཡོད་པ་དེ་ཕལ་ཆེར་འདི་གཅིག་པོ་མེད་འགྲོ་བསམ་དྲན་གྱི་འདུག་བ། ཡིན་ནའི་ཨ་ནི་ཆོས་དད་རང་དབང་འདི་འཛམ་གླིང་རྒྱལ་སྤྱི་ཡོངས་ལ་ཡ་གནད་འགག་ཡོད་པ་ཅིག་མང་ཆེ་གིས་ངོས་འཛིན་གནང་གི་ཡོད་པ་སོང་ཙང་། བྱས་ཙང་ཨ་ནི་ཕ་གིའི་ད་རྒྱལ་ཁབ་ཡོངས་ལ་ཡ་འདིའི་ཐོག་ལ་ཡ་བཀའ་མོལ་གནང་སའི་གཞི་རྩ་ཐུན་མོང་མ་ཅིག་ཡོད་ཙང་། འོ་འདི་འདྲའི་ཐོག་ནས་འདི་གནང་བ་ཅིག་རེད་བསམ་དྲན་གྱི་འདུག་ལགས། ལགས་ལགས་སེ། ད་ལྟ་གོང་དུ་བསྟན་འཛིན་རྡོ་རྗེ་ལགས་ཀྱིས་འདི་ཞིག་བཀའ་གནང་སོང་། བློན་ཆེན་རིམ་པའི་གི་ཚོགས་འདུ་ཅིག་ལགས། ད་རྒྱལ་རབས་ལོ་རྒྱུས་ནང་ལ་བྱུང་མྱོང་མེད་པ་ཅིག་རེད་གསུང་གི་འདུག་ད་འདི་གལ་སྲིད་དེ་འདྲ་ཞིག་ཚོགས་གནང་བ་ཡིན་ན། སྐབས་དེ་དུས་ཕྱི་ཟླ་7པའི་ནང་ཚོགས་གནང་ཡ་རེད་འདུག་ག་ལགས། ད་དེ་དུས་ཕྱིན་པ་ཅིག་གྲོས་གཞི་དེ་ཚོ་ག་རེ་འདྲ་པོ་དེ་འདྲ་བཀའ་བསྡུར་ཡོང་གི་རེད། མ་འོངས་པ་འདིའི་ཐོག་ནས་ཡང་ཅིག་རེ་བ་བརྒྱབ་སའི་འདྲ་ད་རྒྱལ་ཁབ་མང་པོ་ཅིག་ལ་ཡ་ཆོས་དད་རང་དབང་གི་དཀའ་ངལ་ཡོད་རེད་པ། ལགས་རེད། ཁོ་རང་ཚོས་ཅིག་རེ་བ་བརྒྱབ་སའི་འདྲ་གཞི་དེ་འདྲ་ག་རེ་ག་རེ་ཡོད་ན། ད་ཁ་སང་ང་ཚོའི་ཚོགས་འདུའི་ནང་ལ་ཡ་ད་འདི་རེད་བ། ད་འཛིན་སྐྱོང་སྡེ་ཚན་གྱི་ད་Ambassador at Large Sam Brownback ཆོས་དད་རང་དབང་རྒྱལ་སྤྱིའི་ཆོས་དད་རང་དབང་དང་དམིགས་བསལ་གྱི་དོན་གཅོད་རེད་བ། ཁོ་རང་ང་ཚོའི་ཚོགས་འདུ་ཡོད་སར་ཕེབས་བྱས་འདིའི་སྐོར་ལ་གནས་ཚུལ་འབིགས་སུ་ཅིག་ང་ཚོ་ལ་ཡ་ངོ་སྤྲོད་གནང་བྱུང་ང་། བྱས་ཚོགས་འདུའི་སྒང་ལ་རྒྱལ་ཁབ་80སོ་ནས་ཨ་ནི་ང་ཚོའི་གི་ད་བློན་ཆེན་གྱི་གནས་རིམ་ཡོད་པ་དེ་ག་དེ་གདན་འདྲེན་ཞུས་ཡོད། ད་དེ་རྒྱལ་ཁབ་གདན་འདྲེན་ཞུ་ས་མང་ཆེ་དེ་ད་ཚང་མ་ལ་ཆོས་དད་རང་དབང་གནད་འགག་ཆེན་པོ་བརྩིས་ནས་ད་མཉམ་མཐུན་གྱི་ཐོག་ནས་རེད་བ། ཆོས་དད་རང་དབང་དེ་གལ་ཆེན་པོ་ཡིན་པ་དང་བྱུང་བ་ཡིན་ན་ད་རྒྱལ་ཁབ་གཞན་པ་ཡིན་པ་ཡིན་ནའི་ད་ད་ལྟ་ཨ་རིའི་ནང་ལ་ཡང་ང་ཚོའི་ལྷན་ཚོགས་ཡོད་པ་ནང་བཞིན་བཙུགས་ཐུབ་པ་དང་རེད་བ། མཉམ་མཐུན་གྱི་ཐོག་ནས་ཆོས་དད་རང་དབང་འདི་ག་འདྲས་བྱས་ཡ་སྲུང་སྐྱོབ་བྱེད་དགོས་འདུག་གོང་འཕེལ་གཏང་དགོས་ཀྱི་འདུག་རེད་བ། ད་ག་ནང་བཞིན་ཆོས་དད་རང་དབང་གོང་འཕེལ་བཏང་བ་ལ་ཡ་ཨ་ནི་དབྱིན་ཇིའི་ཐོག་ལ་civil society ཟེར་གི་རེད་བ། མི་མང་དམངས་ཀྱི་ཨ་ནི་ལས་འགུལ་ནང་ལ་ཡ་ཨ་ནི་ཡང་ཕར་མཉམ་ཞུགས་བྱས་ནས་བྱེད་དགོས་གལ་ཆེན་པོ། ཨ་ནི་དེ་ནས་ད་civil society ད་ལྟ་གཞུང་འབྲེལ་མ་ཡིན་པའི་གི་NGO འདི་ག་དེ་ལ་ཡ་དཔེར་ན་ཨ་རིའི་གཞུང་གི་ཐོག་ནས་ཨ་ནི་ཆོས་དད་རང་དབང་ཕ་གིའི་གོང་འཕེལ་བཏང་ཡ་དང་སྲུང་སྐྱོབ་བྱེད་ཡ་ཐོག་ལ་ཡ་དཔལ་འབྱོར་གྱི་མཐུན་རྐྱེན་ལ་སོགས་པ་འདི་འདྲ་འདུག་བ། འདི་འདྲས་ག་རེ་ཡོད་པ་འདི་ག་དེ་ངོ་སྤྲོད་བྱེད་ཡ་རེད་བ། བྱས་ཨ་ནི་འདི་ནས་ད་ད་ལྟ་ཚོགས་འདུ་འདི་རྒྱལ་རབས་ལོ་རྒྱུས་ལྡན་པའི་ཐེངས་དང་པོ་བྱེད་དགོས་རེད་མ་གཏོགས་བྱས་ཨ་ནི་ལས་གཞི་ངོ་མ་འདི་ད་ཚོགས་འདུ་འདིའི་ཐོག་ནས་བཞག་པའི་གྲོས་ཆོད་སྤྱི་མཐུན་གྱི་གྲོས་ཆོད་དང་འདི་ལག་བསྟར་བྱེད་ཐབས་དང་ད་དེ་རིང་ཁ་སང་འདི་གནད་འགག་གསུང་གི་འདུག་འདི་བཀའ་མོལ་གནང་ཡ་གཅིག་པོ་མིན་ད། གལ་སྲིད་ང་ཚོ་ཕ་གིའི་གྲོས་ཆོད་ག་རེ་བཞག་པ་ན་ཚང་མ་ལོག་གི་ཕྱག་ལེན་ལ་སྐྱེལ་ཡ་གི་ཐོག་ལ་ཡ་འདི་བྱེད་ཀྱི་ཡིན་ཟེར། བྱས་ཙང་འདི་གནད་འགག་ཞིག་ཆགས་བསྡད་བཞག་ནོ། ལགས་ལགས་སེ། དེ་ནས་ད་ལྟ་སྤྱིར་བཏང་ནས་ རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ལྷག་པར་དུ་ཨ་མི་རི་ཀའི་ངོས་ནས་འདུག་སེ་བྱས་ནས་ད་སྙན་ཐོ་འདི་ཚོ་བཏོན་ཡོང་པའི་སྐབས་ལ་ཡ་འཛམ་བུ་གླིང་ཚང་མས་དོ་སྣང་གནང་ཡག་གི་གཞི་འདྲ་པོ་ཆགས་ཀྱི་ཡོད་རེད་ལ། ཉེ་བའི་ཆར་ལ་ཡ་ཕྱི་ཟླ་4་པའི་ཚེས་པ་25་ལ་ཡ་2018་ལོའི་སྙན་ཐོ་འདི་འདོན་སྤེལ་གནང་ཤག་དེའི་ནང་ལོགས་ཆ་བཞག་པ་ཡིན་ན་ད་ཅིག་རྒྱལ་ཁབ་ད་སེམས་ཁྲལ་བྱེད་སའི་རྒྱལ་ཁབ་མང་པོ་ཞིག་འདུག་འདི་ནང་ལོགས་ནས་རྒྱ་ནག་དང་འབར་མ་དང་ཨ་ནི་ཨེ་ཤི་ཡ་ནང་ལོགས་ཀྱི་རྒྱལ་ཁབ་ད་འདི་གས་དེ་ཚུད་ཡོང་གི་ཡོད་དུས། རྒྱ་ནག་ཐོག་ལ་ཡ་ཅིག་ད་ད་ལྟའི་གནས་བབ་དེ་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན་རྣམ་པ་ཚོའི་ངོས་ནས། ལགས་རེད། ད་ང་ཚོའི་ལྷན་ཚོགས་དེ་ནས་ཨ་ནི་ལོ་རེ་རེ་ལ་ཡ་ཨ་ནི་ད་ང་ཚོའི་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡ་བཀབ་ཐུབ་ཀྱི་ཡོད་མ་རེད། ད་རྒྱལ་ཁབ་ད་30་མན་ཙམ་ཅིག་ལ་རེད་བ། དེ་ཞུ་དགོས་རེད་བ། འདིའི་ནང་ལ་ཡ་ད་ང་ཚོའི་རིམ་པ་རུ་བྲིས་བཞག་དུས་སྒང་ལ་ཡ་ད་འདི་ང་ཚོ་གཅིག་པོ་མ་རེད། ཨ་རིའི་འཛིན་སྐྱོང་གི་ཐོག་ནས་ State Department གི་ཐོག་ནས་བཤད་པ་ཡིན་ན་CPC country ཟེར་གི་འདུག་ག Country of Particular Concern། ཆེས་བློ་འཚབ་ཅན་གྱི་རྒྱལ་ཁབ་དེ་ག་ཡོད། ད་དེ་ག་དེ་ཆོས་དད་རང་དབང་ལ་རྡོག་རོལ་བཏང་མཁན་སྡུག་ཤོས་དེ་ཉེན་ཚབས་ཆེ་ཤོས་དེ་ག་རེད་བ། དེའི་ནང་ལ་ཡ་ད་ལོ་བསྟུད་མ་ལ་ཡ་ད་དཔེར་ན་རྒྱ་ནག་འདྲ་པོ་ཅིག་ཡིན་པས་ན་ང་ཚོའི་གི་ལོ་བསྟུད་མ་ལ་ཡ་འདི་ཏན་ཏན་CPC country གི་ཨ་ནི་མིང་འདོགས་གནང་དགོས་ཀྱི་འདུག་ཞེས་ཞུས་པ་ནང་བཞིན་ཨ་རིའི་ཨ་ནི་ག་རེ་ཟེར་དགོས་རེད། ད་State Department ཕྱི་སྲིད་ནས་ཀྱང་ད་ག་ཞལ་བཞེས་ཐོག་ནས་མོས་མཐུན་གྱི་ཐོག་ནས་ང་ཚོ་འདི་ཞུ་དགོས་རེད་བ། ད་ཡང་རྒྱལ་ཁབ་ཁ་ཤས་ཀྱིས་ང་ཚོའི་ངོས་ནས་ཨ་ནི་འདི་ཞུ་དགོས་འདུག་ཞུས་པ་ཡིན་ན་ཡང་ཕྱི་སྲིད་ཀྱི་ཐོག་ནས་ངོས་བཞེས་མ་གནང་བ་དེ་འདྲ་ཡོང་གི་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་ཝེ་ཏི་ནམ་འདི་རེད་ཞུ་དགོས་རེད། ད་ཡང་ཕྱི་སྲིད་ཐོག་ནས་འདི་གནང་གི་མི་འདུག་ང་བྱས་ཙང་ད་འདི་འདྲའི་གི་ཐོག་ནས་ག་རེ་ཟེར་དགོས་རེད། ད་འདི་ཁྱད་པར་ཞུས་ན་ཡག་པོ་འདུག་བསམ་གི། ང་ཚོ་སྤྱིར་བཏང་གཞུང་གི་དེ་བཙུགས་བཞག་པ་ཅིག་ཡིན་པ་ཅིག་ལ་ཡ་ཡང་ང་ཚོ་འདི་ཡ་རང་དབང་ཞེ་པོ་ཞིག་འདུག་ང་གང་ཡིན་ཟེར་ན་ང་ཚོ་འདི་གའི་འདི་རེད་བ། དབྱིན་ཇི་ཐོག་independent ནས་ཡང་ཕ་གི་ཨ་རིའི་ཕྱི་སྲིད་State Department ལ་ཡ་རྒྱལ་སྤྱིའི་ཆོས་དད་རང་དབང་གི་ལས་ཁུངས་ཤིག་འདུག་ག Office of International། ཁོང་ཚོས་ཀྱི་ལོ་རེ་ནས་སྙན་ཐོ་བཏོན་ན་རྒྱལ་ཁབ་200་ལྷག་ཙམ་ཞིག་སྟོན་གྱི་འདུག་ག་བྱས་ཙང་མཚམས་མཚམས་ལ་ཡ་ང་ཚོའི་འདི་བ་ལ་ཡ་ད་མིང་འདོགས་བྱས་མཐུན་དང་ཕར་ཐོན་ཡོང་གི་འདུག་ད་ཡང་ཁོང་ཚོ་ཡང་གཞུང་རང་གི་ཅིག་ཞུས་པ་ན་བཀོད་ཇུས་འོག་ལ་འགྲོ་དགོས་ཀྱི་རེད་བ། ཡང་ང་ཚོ་ཏོག་ཙམ་རང་དབང་སྡེ་ཚན་སོང་ཙང་གཞུང་གིས་གསུང་མ་ཐུབ་པ་དང་ཡང་འདི་འདྲས་ང་ཚོས་ཞུ་ཐུབ་ཀྱི་ཡང་ང་ཚོ་ནུས་པ་ཁྱད་པར་ཅན་དང་འདི་ཞུ་གི་འདུག་ག་རང་དབང་ཅན་གྱི་ད་མཁས་པའི་གི་ལྷན་ཚོགས་འདྲ་པོ་ཅིག་ངོ་བོ་ཅིག་ཆགས་ཀྱི་ཡོད་རེད་བ། ལགས་རེད། ད་ང་ཚོ་དེ་འགན་འཛིན་བསྐོ་བཞག་གནང་དེ་གའི་དེ་ད་བྱས་རྗེས་ཅན་གྱི་མི་སྣ་ཆགས་ཀྱི་ཡོད་རེད་བ། དེའི་ནང་ལ་མཁས་དབང་ཡོང་གི་ཡོད་རེད། དེའི་ཚང་ཡ་ལས་དོན་མང་པོ་ཐོག་ལ་བྱས་རྗེས་ཅན་མཁྱེན་རྒྱ་ཡོད་པ་ཉམས་མྱོང་ཅན་མང་པོ་འདུག་བསྐོས་གནང་གི་ཡོད་རེད་བ། ལགས། ད་དེ་འདྲའི་རྣམ་པ་ཚོས་ཀྱི་ད་ཚོགས་འདུ་རིམ་པ་དེ་འདྲའི་མ་ཁག་ཁ་ཤས་རང་དེ་ཚོགས་གནང་གྲུབ་པ་རེད། ཉེ་བའི་ཆར་ང་ཚོ་དྲན་པ་གཞིར་བཟུང་བྱས་པ་ཡིན་ན། ད་དེ་འདྲའི་གི་ཐོག་ནས་ཨ་ནི་ད་གནོན་ཤུགས་ཡོད་པའི་རྒྱལ་ཁབ་ནང་ལོགས་ལ་ཡ་རྣམ་པ་ཚོས་ཀྱི་ད་ཅིག་འབོད་སྐུལ་དེ་འདྲ་རིམ་པ་མང་པོ་གནང་ཡོད་རེད། དེ་འདྲའི་ཐོག་ནས་ཤུགས་རྐྱེན་དང་དེའི་གི་ཅིག་གྲུབ་འབྲས་དེ་འདྲས་ག་རེ་ག་རེ་འདྲ་བྱུང་ན་ཡོད་ན། ལགས། ད་འདི་འདིར་བ་ག་སོང་ང་ཚོས་ཀྱི་ད་ལམ་སྟོན་ཕུལ་ཡས་འདི་ད་ག་སོང་རེད། གང་ལ་མེད་པ་ཞིག་ཕུལ་དགོས་རེད། ཡིན་ནའི་ད་ཕྱག་ལེན་ངོ་མ་སྐྱེལ་མཁན་འདི་ང་ཚོ་ལམ་སྟོན་ཕུལ་མཁན་ཅིག་རེད་བ། འདི་ཨ་རིའི་གི་འཛིན་སྐྱོང་དང་ད་ཕྱི་སྲིད་ནས་གནང་དགོས་ཡོད་པའི་བཟོ་དང་ད་འདིའི་ཐོག་ལ་གནང་དེ་དང་མ་གནང་དང་ཡང་རྒྱལ་ཁབ་ཀྱི་འབྲེལ་བ་དང་ཡང་མང་པོ་ཞེ་པོ་ཅིག་ལ་དགོངས་པ་བཞེས་དགོས་རེད་བ། འདི་འདྲའི་ཐོག་ནས་ཨ་ནི་དོན་འཁྱོལ་བྱུང་དང་མ་བྱུང་གནས་ཚུལ་མང་པོ་ཡོང་གི་འདུག་བ། ད་ངས་དྲང་པོ་ཅིག་ཁ་ཐུག་ཞུས་པ་ཡིན་ན་ང་ལོ་2་ལྷག་ཙམ་གྱི་ཉམས་མྱོང་བྱུང་བ་དང་ད་ད་ལྟ་ཚོགས་གཙོ་ཆགས་བསྡད་ཡོད་རེད། བྱེད་དུས། ཨ་ནི་མཚམས་མཚམས་ལ་ང་ཚོས་ཀྱི་ལམ་སྟོན་ཡག་པོ་དེ་འདྲ་ཕུལ་ཐུབ་པ་ཡིན་ནའི་ཡང་ཕ་ནས་ཕྱག་ལེན་སྐྱེལ་ཡ་ལ་ཡ་ཨ་ནི་དཀའ་ངལ་འཕྲད་བསྡད་པ་དང་དེ་འདྲ་མང་པོ་ཡོང་གི་འདུག་བ། བྱས་ཙང་དེའི་ཐོག་ལ་ད་ང་ཚོ་ཡིན་ན་མཚམས་མཚམས་ལ་ཡ་ཏོག་ཙམ་ག་རེ་ཟེར་དགོས་རེད། སོ་སོ་ཞིག་འདོད་པ་མ་ཁེངས་པར་བྱུང་གི་འདུག་བ། ད་ང་ཚོས་ཧུར་ཐག་པ་ཐག་དེ་ཕུལ་གྱི་ཡོད་རེད་དེ། ཕ་ནས་ཡིན་ནའི་ཡང་མིའི་གཞུང་གི་དགོངས་པ་རྒྱ་ཆེ་ས་མང་པོ་ཞེ་པོ་ཅིག་བཞེས་དགོས་ཀྱི་ཡོད་པ་སོང་ཙང་གནང་དེ་དང་མ་དང་ཅིག་ཡོང་གི་རེད་བ། དེ་འདྲའི་གང་གི་ད་ཡང་གནང་དེ་ས་དེ་བ་ལ་ཡང་དེ་འདྲ་ཡོང་གི་འདུག་ད་མཐུན་རྐྱེན་ག་རེ་ཟེར་དཔེར་ན་ཨ་རི་གི་ག་རེ་ཟེར་ཆོས་དད་རང་དབང་གི་ཕ་གི་ག་རེ་སྲུང་སྐྱོབ་དང་གོང་འཕེལ་ཐོག་ལ་ཡ་ད་དེ་བ་རོགས་དངུལ་མང་པོ་གནང་གི་ཡོད་རེད་བ། ཨ་ནི་རྒྱལ་ཁབ་ཆུང་བ་དེ་ག་དེ་རོགས་དངུལ་དེ་ག་གནད་འགག་ཞེ་པོ་ཆགས་ཡོད་པ་སོང་ཙང་ཡང་དེ་འདྲའི་གི་ཐོག་ནས་ཤུགས་རྐྱེན་ཆེ་ཐེབས་ཀྱི་འདུག་བ། ད་རྒྱལ་ཁབ་ཆེ་མང་པོ་ལ་ཡ་ད་རོགས་དངུལ་དེ་འདི་ག་ཚོད་ཀྱི་ཤུགས་རྐྱེན་ཐེབས་དང་མ་ཐེབས་གནས་ཚུལ་རེད་དེ། ད་དངུལ་དེ་གལ་ཆེན་པོ་ཆགས་བསྡད་འདུག་བ། ལགས་རེད། ཡིན་ནའི་ཡང་ཕ་གི་ག་རེ་ཟེར་སྲིད་དོན་དང་དེ་འདྲའི་འབྲེལ་བ་གཞན་པ་ཅིག་གི་ཐོག་ནས་བལྟ་ཡོང་དུས་སྒང་ལ། ཡང་འདི་ག་རེ་ཟེར་དགོས་རེད། གནང་དེ་དང་མ་དེ་གི་ད་འདི་འདྲའི་གི་ད་དཀའ་རྙོག་རེ་ཞིག་འཕྲད་བསྡད་ཀྱི་འདུག་མུ་མཐུད་ལ་རེད་བ། ལགས་རེད། ད་མི་མང་པོ་ཅིག་གི་དོ་སྣང་ལ་ཡོང་གི་ཡོད་ཀྱི་རེད་དེ། ང་རང་འདྲ་པོ་ཅིག་ནས་འདི་འདྲ་དྲན་བསྡད་ཀྱི་ཡོད། དཔེར་ན་བསྟན་འཛིན་རྡོ་རྗེ་ལགས་སྐུ་སྒེར་འདྲ་པོ་ཅིག་ཆ་བཞག་པ་ན་གང་ཟག་ཅིག་རེད། ཨ་ནི་འདི་སྔོན་ལ་ཚོགས་མི་ད་འགན་འཛིན་ཚོགས་མི་གི་ཐུགས་འགན་བཞེས་པ་རེད། ད་ད་ལྟ་ཚོགས་གཙོ་གི་འགན་བཞེས་གནང་གི་ཡོད་རེད་པ། ལགས་རེད། ད་འདི་ནང་ལོགས་ལ་འདི་ཉི་མ་ཉི་མའི་གི་ཕྱག་ལས་དེ་ཚོ་ཞེ་པོ་ཅིག་མང་པོ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་སྔོན་མ་འགན་འཛིན་ཚོགས་མི་རྣམ་པའི་གི་སྐབས་ཀྱི་འགན་འདྲ་པོ་དང་ཕྱག་ལས་དེ་ཚོ་འབོར་འདྲ་པོ་དེ་ག་འདྲ་ཅིག་ཡོད་ན། ད་ལྟ་ཚོགས་གཙོ་རྣམ་པའི་སྐབས་ལ་ཡ་ཅིག་ཉི་མ་ཉི་མ་གི་ད་ཅིག་བྱ་གཞག་དེ་ཚོ་ག་འདྲ་ཅིག་ཡོད་ན། ལགས་རེད། ད་ང་ཚོ་ག་རེ་ཞུ་དགོས་རེད། ད་ཐོག་མ་འདི་ཞུ་དགོས་བསམ་གི། ད་ང་ཚོ་འདི་གའི་འགན་འཛིན་འདི་གའི་དེ་ད་མི་གཞུང་གི་མི་སྣ་བྱས་རྗེས་ཅན་མཐོ་རིམ་རྒྱལ་ཁབ་དབུ་ཁྲིད་ཚོས་བསྐོ་བཞག་གནང་བ་རེད་བ། ཡིན་ནའི་ང་ཚོ་འདི་གའི་དེ་དང་བླངས་ཤ་སྟག་རེད་བ། དབྱིན་ཇི་སྐད་ལ་ཞུ་volunteer service། ང་ཚོ་ལ་ཡ་དེ་གླ་ཕོགས་ར་བ་དང་དེ་འདྲ་གི་ཕུལ་གི་ཡོད་མ་རེད་བ། དེ་ང་ཚོ་ད་མང་པོ་ཞེ་པོ་ཅིག་སོ་སོ་སོ་ལ་ཡ་ལས་ཀ་ཨ་མ་ཞིག་ཡོད་པའི་ཁ་ཐུག་ལ་ཡ་ད་ལས་ཀ་ཆ་ཚང་ཅིག་ཡང་བསྐྱར་ཐོལ་པ་ཅིག་ཁྲིད་པའི་བཟོ་འདྲ་བྱས་རེད་བ། བྱེད་དུས་སྒང་ལ་ད་ཡང་སོ་སོའི་དེ་དུས་ཚོད་དམིགས་བསལ་བཏོན་ནས་ འདི་བར་ལ་ཡ་ག་རེ་ཟེར་དགོས་རེད་ད། ཚོགས་འདུ་མང་པོ་བཅར་དགོས་ཡ། དངོས་སུ་རེད་བ། ཞལ་མཇལ་ནས་བཀའ་མོལ་གནང་དགོས་ཡ། ཞལ་པར་ཐོག་ནས་ཚོགས་འདུ་མང་པོ་བྱེད་དགོས་ཡ། དེ་ནས་རྒྱལ་ཁབ་དང་ད་ཚོགས་སྡེ་འདྲ་མི་འདྲ་ཐོག་ནས་ང་ཚོའི་ནང་ལ་ཆོས་དད་རང་དབང་དཀའ་ངལ་ཡོད། ཨ་ནི་བས་ལྷན་ཚོགས་ཚོ་མཉམ་དུ་ལ་ཡ་གྲོས་བསྡུར་ཞུ་དགོས་ཟེར་འདི་འདྲ་ཞུ་མཁན་མང་པོ་འདུག་ང་། ཡང་འདི་གའི་འདི་མཉམ་དུ་ལ་ཡ་ང་ཚོ་མཇལ་ཐུབ་ན་མཇལ། ཨ་ནི་མཇལ་མ་ཐུབ་ན་ཞལ་པར་ཐོག་ནས་བཀའ་མོལ་ཞུ་དགོས་ཡ། དེ་ནས་ང་ཚོའི་གི་ཉམས་ཞིབ་མང་པོ་དེ་དེ་རོ་སྲིད་བྱུས་ཉམས་ཞིབ་ཀྱི་ཉམས་ཞིབ་དེ་ག་དེ་ལ་ཡ་ཨ་ནི་བས་ཡག་པོ་ཅིག་ཞུ་དག་བཏང་དགོས་ཡ། དེ་ནས་གནས་ཚུལ་རྒྱུ་རྐྱེན་གསར་པ་མང་པོ་འཕྲད་ཡོང་དུས་ག་འདི་ག་དེ་དོ་སྣང་བྱས་ནས། དཔེར་ན་ད་ཁ་སང་ཉེ་ཆར་ཨབ་གྷ་ནི་སི་ཐན་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། དྲག་སྤྱོད་སྤེལ་གྱི་གནས་ཚུལ་བྱུང་སོང་བ། ཡང་འདིའི་ཐོག་ལ་ཡ་འདི་ཆོས་དད་རང་དབང་འབྲེལ་ཡོད་རེད་བ། དེ་ཧིན་དུ་དང་སིག་དེ་ག་དེ་ཞེ་པོ་ཅིག་མེད་ཟེར་བ། འོ་དེ་འདྲའི་ཐོག་ལ་ཡ་ང་ཚོས་གསར་འགོད་གསལ་བསྒྲགས་སྤེལ་དགོས་ཡ་བྱས། ད་ད་ལྟ་ཚོགས་གཙོ་ཡིན་པའི་ཆ་ནས་འདི་འགན་དམིགས་བསལ་ཞེ་པོ་ཅིག་འཁྱེར་འདུག་ང་། ག་རེ་ཟེར་དགོས་རེད། ཨ་ནི་གནད་དོན་ག་རེ་བྱས་པ་ཡིན་ན་ང་ཚོས་ཁྲིམས་འཆར་གྱི་ཐོག་ནས་འདི་གའི་དེའི་ཚོགས་འདུའི་གི་མཚན་གནས་དང་མིང་ཐོག་གི་ཐོག་ནས་བྱེད་དགོས་འདུག་རྩ་བའི་ད་ང་ཚོ་བཀའ་བསྡུར་མང་པོ་བྱེད་དགོས་ཀྱི་རེད་དེ། ཡིན་ནའི་མིང་དང་ས་ཡིག་རྒྱག་མཁན་འདི་ད་དཔེར་ན་ད་ལྟ་ཆ་བཞག་ན་ང་ཆགས་བསྡད་ཡོད་རེད་བ་ལོ། བྱས་ཙང་དེའི་འགན་དམིགས་བསལ་ཅིག་ལའང་བབས་བྱས། ཨ་ནི་ག་དུས་ཡིན་ནའི་ཚོགས་གཙོ་ལ་ཡང་གོ་བསྡུར་དང་ཚོགས་གཙོས་མ་མཁྱེན་པའི་ཐོག་ནས་གསང་བའི་ཐོག་ནས་རྒྱབ་སྐྱོར་ཞེ་དྲག་བྱས་པ་ནི་ཡང་གནས་ཚུལ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ་ལོ། འོ་དེ་འདྲའི་གི་ཡང་ག་ཚོད་ལས་འགན་ཐོལ་པ་མང་པོ་འདུག་ནའང་། ལགས་ལགས་སོ། བྱེད་དུས་ཙམ་པ་ཚོགས་མི་འགན་འཛིན་ཚོགས་མི་རྣམ་པ་ཚོ་མཉམ་དུ་ལ་ཡ་ཅིག་དུས་ནས་དུས་སུ་ཡང་ཅིག་བཀའ་བསྡུར་གནང་དགོས་ཡ་དང་། ད་ས་གནས་འཛམ་གླིང་ད་ཨ་རིའི་ས་ཕྱོགས་ག་པར་བཞུགས་པ་ཡིན་ནའི་ལས་འགན་དེ་འཕར་མ་ཆགས་འགྲོ་གི་ལགས་རེད། ང་ཚོ་ཁ་ཐོག་དང་རེད། ཞལ་པར་ཐོག་ནས་བཀའ་མོལ་ཞུ་དགོས་ཀྱི་ཡོད་རེད། མཇལ་ནས་བཀའ་མོལ་ཞུ་དགོས་ཀྱི་རེད། ད་དེ་འདྲ་མང་པོ་ཞུ་དགོས་འདུག་ང་ལོ། དེ་ནས་ད་ལྟ་ད་རྒྱ་ནག་ཐོག་ལ་ཡ་ཆ་བཞག་པའི་སྐབས་ལ་ཡ་དཔེར་ན་སྔོན་མ་འགན་འཛིན་ཚོགས་མི་གནང་པའི་སྐབས་ལ་ཡ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཕ་གི་རྒྱ་ནག་ནང་ལོགས་རེད། ལྷག་པར་དུ་པཎ་ཆེན་རིན་པོ་ཆེའི་སྒང་ལ་ཡ་ཞེ་པོ་ཅིག་ད་ག་ལབ་དགོས་རེད། ཤུགས་དྲག་ཐོག་ནས་ད་ཐུགས་འགན་བབས་པ་ཟེར་ནས་མི་འདུག་གང་ཅི་གང་ལྟར་དེ་ཐོག་ལ་ཡ་འགན་བཞེས་བྱེད་དུ་གནང་ཡོད་རེད། ད་དེ་ཐོག་ལ་ཡ་ཅིག་རེ་བ་འདྲ་བོ་ག་རེ་གཟིགས་ཀྱི་ཡོད་ན། ལགས་རེད། ད་སྤྱིར་བཏང་ང་ཚོའི་གི་ད་ངས་དཔེར་ན་ང་གཅིག་པོ་ཙམ་མ་རེད། ད་ཆེས་བློ་འཚབ་ཅན་གྱི་རྒྱལ་ཁབ་མང་པོའི་ནང་ནས་ང་ཚོ་འགན་འཛིན་མི་རེ་ངོ་རེ་ནས་ཨ་ནི་བསམ་བློའི་རང་དབང་མེད་པའི་བཙོན་པ་ཟེར་གི་རེད་བ། Prisoners of Conscience འདི་འདྲས་དེ་བརྟག་དཔྱད་ཞུས་ཡོད་རེད་བ། ད་ངས་གི་ཨ་ནི་བོད་དང་རྒྱ་ནག་ནང་ནས་ད་མང་པོ་ཡོད་པ་ནང་བོད་ནང་ནས་ད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོ་བོ་ཆགས་ཙང་ངས་བརྟག་དཔྱད་ཞུས་པ་རེད་བ། འདིའི་ཐོག་ལ་ངས་གི་ད་ལས་འགུལ་ཤུགས་ག་དུས་ཡིན་ན་གོ་སྐབས་མེད་ས་གོ་སྐབས་བསྐྲུན་བྱས་མང་པོ་ཞིག་བརྒྱབ་པ་རེད་བ། ད་འདི་མུ་མཐུད་ནས་བརྒྱབ་པས། ད་ད་ལྟ་འདི་ལ་ཡང་གནད་འགག་ག་རེ་ཆགས་པ་ཟེར། ད་ང་ཡང་ཚོགས་གཙོ་ཅིག་མིང་གནས་བྱེད་དུས་སྒང་ལ་འདི་ལ་ཡང་ཤུགས་རྐྱེན་ཐོལ་པ་ཞིག་ཐེབས་ཀྱི་ད་རེ་བ་ཞིག་ཡོད་རེད་བ་ལོ། ད་འདི་དང་ཨ་ནི་ལྷག་པར་དུ་ད་ད་ལྟ་འདི་རེད་བ། ང་ཚོ་ཝི་གར་གྱི་གུལ་མེར་ཨི་མིན་ཞུ་མཁན་ཞིག་ཡོད་རེད་བ། མོ་རང་གིས་ད་ཡང་ག་རེ་ཟེར་ད་ལྟ་བསམ་བློའི་རང་དབང་མེད་པའི་བཙོན་པ་ཆགས་ཙང་འདིའི་ཐོག་ལ་ད་ཡང་ངས་དམིགས་བསལ་བདག་སྐྱོང་ཞུས་ཙང་ཁོ་གཉིས་གཉིས་ཐོག་ལ་ང་དམིགས་བསལ་གྱི་ལས་འགན་ཞིག་ཁྲིད་དུ་དགོས་རེད་བ་ལོ། བྱས་ཙང་ད་ངས་ཀྱི་འདི་ཞུ་དགོས་རེད། རྒྱ་ནག་གི་ད་དཔེར་ན་ཁ་སང་ཉེ་ཆར་ད་ག་རེ་ཟེར་དགོས་རེད། བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཡིན་ཞེས་ཁེ་ན་ཌ་རེད་བ། ཁོང་ཚོ་པའི་གྲོས་ཚོགས་ཅིག་གི་ད་དྲི་བ་དྲིས་ལན་སྐབས་སུ་བཤད་འདུག་ང་། ད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མཐོ་རིམ་སློབ་གྲྭ་ཐོན་གྲུབ་པ་ཡིན་གསུངས་འདུག་ད་འདི་འདྲ་ཡིན་པ་ཡིན་ན། དེང་སང་ང་ཚོའི་དྲ་རྒྱའི་མཐུན་རྐྱེན་ཡོད་རེད། ཨ་ནི་མར་དཔེ་སྤོབས་པ་བྱས་ནས་མར་བསྟན་ན། ད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་སློབ་གྲྭ་ཐོན་པའི་གི་རེད་བ། ཨ་ནི་མཛད་སྒོ་ཡོད་ནས་བསྟན་ན། ད་སློབ་གྲྭ་ཐོན་དུས་སྒང་ལ་ཕྱག་ལས་གནང་དགོས་རེད་བ་ལ་རེད་བ། ད་ཕྱག་ལས་དཀྱུས་མ་ཇི་ལྟར་གནང་ཡིན་གྱི་རེད། ད་ཆོས་ཀྱི་སློབ་སྦྱོང་དེ་འདྲ་གས་གནང་ཕུལ་ཡོད་མ་རེད་བ། ཁོང་ཚོ་ཐམས་ཅད་ག་རེ་གནང་གི་རེད། འདི་གས་དེ་མར་འཛམ་གླིང་གསལ་བསྒྲགས་བྱས་པ་ན་ང་ཚོའི་ཡིན་ནས་ཅིག་མཇལ་ཐུབ་པ་ཡིན་ན་ཨ་ལས་ད་སྐུ་འཚོ་བཞུགས་རེད་ཤག་མི་ཅིག་མཛད་པ་རུ་ཕྱིན་ལས་དེ་འདུག་བསམ་པའི་བློ་བདེ་པོ་བྱུང་གི་འདུག་ང་། ཅིག་ག་དུས་ཡིན་ནས་ངས་འདི་བརྙན་པར་དེ་ཡིན་གཅིག་མིན་གཅིག་ང་ཚོ་ལ་ཡ་འཛམ་གླིང་ལ་ཡ་ཡོངས་ཁྱབ་བྱེད་དགོས་འདུག་ཞེས་འདི་འབོད་སྐུལ་ཞུ་གི་ཡོད་ལགས། ལགས་ལགས་སེ། ད་ད་ལྟ་སྤྱིར་བཏང་ནས་ད་བསྟན་འཛིན་རྡོ་རྗེ་ལགས་དཔེར་ན་ད་ལྟ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ནང་ལོགས་ལ་བཞུགས་པའི་ད་ཐུགས་འགན་བཞེས་པའི་རྗེས་ལ་ཡ་བོད་ནང་ལོགས་དུ་བ་ནས་ཅིག་བོད་པ་ཚོས་ཀྱི་ཨ་ནི་ང་རང་ཚོ་ཕྱག་ལས་ལ་ཡང་ཅིག་དགོངས་འཆར་ཕུལ་མཁན་རེད། ཡང་དུ་བ་འབྲེལ་གཏུག་གནང་བྱས་ཡང་ཞིག་ཞུ་གཏུག་གནང་མཁན་དེ་འདྲ་གས་ཡོང་གི་འདུག་ག་ལགས། ད་ད་ལྟ་ང་ད་ག་རེ་ཟེར་དགོས་རེད། ཚོགས་གཙོ་ཆགས་ནས་ག་རེ་ད་ཟླ་བ་གཅིག་ལྷག་ཙམ་ཞིག་གས་འགྲོ་གི་ཡོད་མ་རེད་བ། འདི་འདྲ་ཡིན་པའི་ཆ་ནས་དུས་ཚོད་ཐུང་ཐུང་ཞིག་རེད་ལ། ད་ད་ལྟ་འདི་འདྲའི་དམིགས་བསལ་ད་གས་མ་བྱུང་ང་། ད་གལ་སྲིད་འདི་འདྲ་ཡོད་པ་ཡིན་པ་ཡིན་ན། ཅིག་ད་གསང་སྟབས་ཀྱི་ཐོག་ནས་རེད། ག་རེ་ཡིན་ནའི་ཐོག་ནས་ང་ལ་ཡ་ཅིག་གནང་བ་ཡིན་ན་རེད་བ། ཡང་དེ་གས་དེ་ག་རེ་ཟེར་དགོས་རེད། ང་ཕ་གིའི་བོད་ནང་གི་གནད་དོན་སྐོར་ལ་བཀའ་མོལ་ཞུ་ཡས་དང་འདི་འདྲའི་ཐོག་སྡིངས་ཆ་མང་པོ་ཞིག་ཐོབ་ཀྱི་ཡོད་ཙང་། དེང་སང་ང་མཚན་གནས་ཀྱི་ཐོག་ནས་རེད་བ། གནད་འགག་དང་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་རེད་བ། ད་གཙོ་བོ་བྱུང་བ་ཡིན་ན་ང་ཚོ་ད་ཕྱི་ལོགས་རང་དབང་ཡོད་པ་འདི་གས་འདི་གིས་ཨ་ནི་ང་ཚོའི་གི་ད་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་ང་ད་ལྟ་ཚོགས་གཙོ་ཡིན་པའི་སྐབས་ལོ་གཅིག་གི་དུས་ཡུན་རེད་བ། ཚོགས་གཙོའི་མིང་ཐོག་ལ་ཡ་ལས་ཁུངས་ཨ་མ་ལ་ཡ་སྙན་ཞུ་འདི་ག་ཕུལ་བ་ཡིན་ན་ཨ་ནི་ང་ཚོ་ཚང་མ་གྲོས་བསྡུར་གནང་ཡ་ཡག་པོ་བྱུང་འདུག་ཨ། ད་ཡང་ང་ཚོ་མཚམས་མཚམས་ལ་ཡ་ད་འདི་ཡོང་གི་འདུག་བ། ང་ཚོ་བོད་པའི་ང་རང་ཚོ་ནང་ཚོགས་གནང་ཡ་བྱས་རེད་བ། ད་ང་ལ་ད་གི་ཁྱད་པར་འགྲོ་གི་ཡོད་མ་རེད་བ། དེ་དེ་བྱེད་དུས་སྒང་ལ་ཡ་ཡང་འདི་ཕ་གིའི་ག་རེ་ཟེར་དགོས་རེད། ངའི་གི་འགན་འཛིན་མཉམ་དུ་བཀའ་མོལ་ཞུ་དགོས་དུས་ཏོག་ཙམ་ཁྱད་མཚར་རུ་ཆགས་རོགས་བྱེད་ཀྱི་འདུག་ཨ། ཡང་ངའི་གི་དེ་ག་རེ་ཟེར་དགོས་རེད། ཕྱོགས་ལྷུང་བྱེད་མཁན་བཟོ། ད་གང་ཡིན་ཟེར་ན་ང་འགན་འཛིན་སོང་ཙང་རྩ་བའི་མ་རེད། བསམ་བློ་འཁྱེར་སོ་ད་ག་རེད་ད། ང་ཚོ་བོད་པའི་ནམ་རྒྱུན་ལྟ་བུ་ཞུ་བ་བོད་རྒྱལ་ཁབ་ཇུས་གཏོགས་དེ་ཌི་སི་གོ་ལེ་ལ་ཁྲིད་པ་ཟེར་གི་འདུག་ག། ད་དེང་སང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་འཛམ་གླིང་གི་ཆོས་དད་རང་དབང་གི་འདི་ངའི་མགོ་ཁ་ལ་ཁྲིད་བསྡད་ཡོད་རེད་བ། བྱས་ཙང་ཚང་མ་ལོག་ལ་ཡ་བཏང་སྙོམས་བྱེད་དགོས་ཡ་དང་འདི་ཚང་མ་ལོག་ལ་ཡ་ཆོས་དད་རང་དབང་གནད་འགག་ཆེན་པོ་ཡོད་ཟེར། ངའི་འགན་གཙོ་བོ་དེ་འདི་རེད་བ། ད་བོད་ཐོག་ལ་དམིགས་བསལ་གྱི་སོ་སོ་བོད་པ་ཡིན་པ་དང་ནང་པ་ཡིན་པ་དང་འདི་འདྲས་ཀྱི་ལས་ཀྱི་འབྲེལ་བ་ཐོག་ནས་ཅིག་བྱེད་གང་ཐུབ་ད་བྱེད་ཀྱི་ཡོད་རེད་དེ། ཡང་ཆགས་སྡང་ཕྱོགས་ལྷུང་ཞེ་དྲག་ཆགས་ན་ཕན་རྒྱུའི་ཚབ་ལ་གནོད་ཀྱི་རེད་བ་ལོ། བྱས་ཙང་འདི་འདྲས་ཡང་ཏོག་ཙམ་དགོངས་པ་འཇགས་རོགས་གནང་བསམ་ཡང་ཞུ་ཡ་ཡིན་ད་ལ་རེད་བ། ལགས་སོ། དེ་ནས་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ཚོགས་གཙོའི་གི་ད་མཚན་གནས་ཞུས་ཡོད་པའི་ཆ་ནས་དཔེར་ན་པ་ཀི་སི་ཐན་དང་ཡང་ཅིག་རྒྱ་གར་རེད། ད་དེ་འདྲས་ད་ལྟ་ཨི་རན་དང་། ད་ས་ཆ་མང་པོ་ཅིག་ནང་ལོགས་ལ་ཡ་ཆོས་དད་ཐོག་ནས་ད་ནང་པ་ཙམ་མ་ཡིན་པའི་ཨ་ནི་ཅིག་ཁ་ཆེ་དང་ཡེ་ཤུ་དང་སིག་དང་ཧིན་དུ་མང་པོ་ཞིག་ཐོག་ལ་དཀའ་ངལ་འདི་འདྲ་འཕྲད་བསྡད་ཀྱི་ཡོད་རེད་པ། ལགས་རེད། ད་ཅིག་ད་བསྟན་འཛིན་རྡོ་རྗེ་ལགས་ཚོགས་གཙོ་ལ་ཡ་ད་ཕལ་ཆེར་ད་ཟླ་བ་གཅིག་ལྷག་ཅིག་འགྲོ་གི་ཡོད་རེད། ད་ཡང་འབུར་དུ་བཏོན་བྱས་རྗེས་མ་མ་འོངས་པ་འཆར་གཞི་ནང་ལོགས་ལ་ཅིག་དེ་འདྲས་གནང་དགོས་འདུག་དགོངས་ཡ་དེ་འདྲས་དང་ཅིག་གོམ་སྟབས་གསར་པ་སྤོས་གནང་ཡ་གི་དགོངས་གཞི་དེ་འདྲས་ག་རེ་ག་རེ་དེ་འདྲས་ཡོད་ན་མིན་ན། ད་ད་ལྟ་རེད། ད་དུས་ཡུན་ཐུང་དུས་སོང་ཙང་དམིགས་བསལ་གྱི་བསམ་བློ་བང་སྒྲིག་ཡ་དེ་འདྲ་གི་གོ་སྐབས་ཞེ་པོ་བྱུང་ཡོད་མ་རེད་བ། ད་དེ་ནས་མར་ལམ་སང་ཚོགས་འདུ་བཅར་དགོས་ཀྱི་རེད། ད་ཡིན་ནའི་ང་ཚོས་འདི་རེད། ག་རེ་ཞུ་དགོས་རེད། ང་ཚོ་འགན་འཛིན་འདི་གས་འདི་ད་ཐུགས་ལྕོགས་པ་དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་རྒྱལ་ཁབ་འདི་གའི་ནང་ལ་ཡ་དངོས་སུ་བཅར་ནས་སོ་སོ་རེད་བ་ལོ། ཨ་ནི་ག་སོ་རེད། ད་ཆེས་མཐོའི་གཞུང་འབྲེལ་མི་སྣ་ཁག་གཞུང་འབྲེལ་མ་ཡིན་པ་ཆོས་ལུགས་ཀྱི་དབུ་ཁྲིད་ཁག་ད་མི་མང་དཀྱུས་མ་དང་གང་གའི་ཐོག་ནས་གནས་ཚུལ་བསྡུ་རུབ་བྱས་ནས་ཨ་ནི་ང་ཚོས་ཀྱི་ད་སྙན་ཐོ་འདི་ནང་ལ་ཡར་བཅུག་དགོས་ཡ་དང་ཨ་ནི་དེ་ཨ་རིའི་གཞུང་གི་མི་སྣ་གལ་ཆེན་ཐུག་དུས་སྒང་ལ་གནས་ཚུལ་ཞུ་དགོས་འདི་བྱེད་དགོས་རེད་བ། ད་དཔེར་ན་སྔས་མ་ང་འགན་འཛིན་ཡིན་པའི་ཁ་ཐུག་ལ་ཡ་ད་ང་ནམ་རྒྱུན་སློབ་གྲྭ་ཞེ་པོ་ཤུགས་ཆེན་པོ་བསླབ་དགོས་འདི་ག་རེ་ཟེར་དགོས་རེད། འདི་འདྲའི་འགྲོ་ཡ་དེ་ཁག་པོ་འདུག་ང་ཡང་སློབ་སྦྱོང་ལ་དོ་ཕོག་བཏང་ནས་འགྲིག་གི་མ་རེད་སློབ་ཕྲུག་ཚོ། ཡིན་ད་འགན་འཛིན་མང་པོ་ཅིག་འདུག་ཕེབས་ཡོད་རེད། ད་ང་ག་རེ་ཟེར་དགོས་རེད། འབར་མ་ལ་ཡ་གཅིག་ཕྱིན་པ་རེད། ཨི་རག་ལ་ཡ་གཅིག་ཕྱིན་པ་རེད་བ། འདི་གའི་ཐོག་ནས་ཨ་ནི་ཡང་ཕ་གིའི་ག་རེ་ཟེར་དགོས་རེད། གལ་ཆེན་མི་སྣ། ད་གཞུང་འབྲེལ་དང་གཞུང་འབྲེལ་མ་མང་པོ་མཇལ་ཡོད་རེད། འདི་ག་གནད་འགག་ཞེ་པོ་ཆགས་ཀྱི་འདུག་བསམ་རེད། བྱས་ཙང་ད་ད་ལྟ་ང་རང་ཚོ་མིང་འདོན་གནང་བྱས་པ་དཔེར་ན་རྒྱལ་ཁབ་པ་ཀི་སི་ཐན་ཡིན་ནའི་རེད། ད་ངས་རྒྱ་ནག་ཟེར་དགོས་རེད། རྒྱ་གར་འདི་ག་དེ་ནང་ལ་ཡང་ང་ཚོ་ཨ་ནི་ཡོང་བཅུག་གི་འདུག་མཐོང་མཆན་སྤྲད་དགོས། ད་ཡིན་ནའི་རྒྱལ་ཁབ་འདི་ག་དེ་མཐོང་མཆན་མ་སྤྲོད་དེ་དཔེར་ན་རྒྱ་ནག་དང་རྒྱ་གར་གཉིས་དེ་ཁྱོན་སྤྲད་ཀྱི་མི་འདུག་ང་པ་ཀི་སི་ཐན་གྱིས་སྤྲད་པ་ང་ཚོ་ཐེངས་ཁ་ཤས་ཕྱིན་པ་རེད་བ། ད་ང་ད་བཅར་ཐུབ་ཡོད་མ་རེད་ད་ད་ལྟ་རེད་བ། བྱས་ཙང་། ང་ཚོ་མུ་མཐུད་ནས་ད་ལྟ་ཞུ་ལན་བརྒྱབ་ཀྱི་རེད་བ། ཁྱེད་རང་ཚོ་བས་ཆོས་དད་རང་དབང་ཡོད་པ་ཡིན་ན་འདི་སྦས་དགོས་ཡ་གང་ཡང་ཡོད་མ་རེད་བ། ང་ཚོ་དངོས་སུ་བཅར། ནམ་རྒྱུན་ང་ཚོའི་གནས་ཚུལ་འདི་ཚོ་ཤེས་དུས་ཁྱེད་རང་ཚོ་མགོ་ཚོས་ཀྱི་ཡོད་མ་རེད་ཟེར་ཡ་དེ་བཀའ་མོལ་དེ་ཡོང་གི་མ་རེད་བ། སོ་སོས་བཅར། མིག་གིས་བལྟས། ཨམ་ཅོག་ཉན། ང་ཚོས་ཀྱི་བཀའ་མོལ་འདི་དཀྱིལ་དེ་བལྟས་ནས་དྲང་པོ་ཞུ་གི་རེད་བ་ལོ། འདིའི་གོ་སྐབས་དེ་མ་སྤྲོད་དུས་སྒང་ལ་ཡ་ད་ཡང་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་ལ་རེད་བ། ཨི་རག་དང་འབར་མ་ནང་ཕེབས་པ་ཡིན་གསུངས་པ་རེད། ལགས། ཅིག་ད་ས་ཆ་དེ་ཚོ་ད་ལྟ་བལྟས་པ་ཡིན་ན་ཞེ་པོ་ཅིག་ཕ་གིར་དོ་ཕོག་ཅིག་ཕྱིན་བསྡད་པའི་དང་ཡང་དེ་འདྲའི་ཆོས་དད་ཀྱི་ཐོག་ནས་དཀའ་ངལ་ཡོད་བསྡད་པ་ཅིག་རང་བཞིན་གྱིས་ད་མི་མང་ཚོའི་བསམ་བློ་ལ་ཡོད་རེད། ཕ་གིར་དངོས་སུ་ཕེབས་དུས་ཙམ་པ་ཅིག་མི་མང་ཚོ་གིས་ཅིག་ཞུ་གཏུག་འདྲ་པོ་ག་འདྲ་འདྲ་པོ་གནང་གི་འདུག་ག་འདྲ་འདྲ་པོ་ཞིག་ཡོད་ན། ལགས་རེད། ད་ཕ་གིར་ལ་ཡ་དཔེར་ན་འབར་མ་ཆ་བཞག་པ་ཡིན་ན་ད་དཔེ་རྒྱལ་ཁབ་ཀྱི་ད་དཔེ་དེ་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་ཆོས་རིག་བཀའ་བློན་ཡིན་བྱས་ནས་རེད་བ། བདེ་སྲུང་གི་ཨ་ནི་དཔེ་བློན་ཆེན་གཞོན་པ་དང་མང་པོ་ཅིག་མཇལ་བ་རེད་བ། དངོས་སུ་རེད་བ། བྱེད་དུས་འདི་ད་ག་ལ་ང་དངོས་གནས་འགན་འཛིན་རེད་དེ། ད་འདི་སྐབས་ཐོག་ལ་ཡང་ང་ཚོའི་ཚོགས་པ་གི་མཉམ་དུ་འདི་གི་ད་འགོ་ཁྲིད་མཁན་རེད་བ་ཆགས་བསྡད་ཡོད་ཙང་། ཡང་འདི་དམིགས་བསལ་གྱི་ཚོར་སྣང་ཞེ་པོ་བྱུང་བ། གང་ཡིན་ཟེར་ན་ནམ་རྒྱུན་ཡིན་ན་ད་ང་ཕལ་ཆེར་ད་ང་རང་གཅིག་པ་རེད་བ། རྒྱ་གར་ནང་ལ་སྐྱབས་བཅོལ་འཚར་ལོངས་བྱེད་པ་ག་དུས་ཡིན་ན་ང་ཚོ་ཡར་ཞུ་གཏུག་བྱེད་དགོས་ཀྱི་རེད་བ། ད་ཁ་སང་ང་ཕ་གིར་འགྲོ་དུས་སྒང་ལ་དམིགས་བསལ་ཚོར་སྣང་འདི་ཞུས་བྱས་ན་ཡག་པོ་འདུག་བསམ། ང་རང་ཚོ་བོད་པ་ཚང་མ་ལོག་གི་དགོངས་པ་བཞེས་ད་ད་ཡང་ཅིག་ཐུགས་སྤྲོ་པོ་ཡོང་སོང་། ད་བོད་མི་ཨ་རི་བ་ཅིག་གིས་དེ་ཡང་ཨ་རི་རྒྱལ་ཁབ་ཀྱི་ད་ཆོས་དད་རང་དབང་གི་ཨ་ནི་འགན་འཛིན་གྱི་མིང་ཅིག་ཐེབས་དུས་སྒང་ལ་ཡ་རང་དབང་ལྡན་པ་རེད་བ། སྟོབས་དང་ནུས་ཤུགས་ལྡན་པ་བཀའ་མོལ་ཞུ་དུས་སྒང་ལ་ཡ་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། དཔེ་ཚོར་བ་དམིགས་བསལ་ཞེ་པོ་བྱེད་ཀྱི་འདུག་མ། སོ་སོའི་རྒྱལ་ཁབ་དང་རང་དབང་དང་ཨ་ནི་དཔེ་འདི་འདྲའི་མིང་གནས་ཡོད་པ་ཡིན་ན་དངོས་གནས་མི་སྒེར་ཚོ་ཅིག་བརྩི་དགོས་ཡ་རེད་བ་ཅིག་རེད་བ། འདི་འདྲའི་ད་ཚོར་སྣང་དེ་སྔས་མ་ད་འདི་འདྲ་གོ་སྐབས་བྱུང་ཡོད་མ་རེད་བ་ལོ། བྱས་ད་ད་ག་ནང་བཞིན་ཆོས་ཀྱི་ཆོས་ལུགས་འདྲ་མི་འདྲ་ཁ་ཆེ་དང་ད་ཧིན་དུ་དང་ཨ་ནི་ཡེ་ཤུ་དང་འདི་འདྲ་མང་པོ་ཐུག་ཡོད་རེད། ད་མི་མང་དཀྱུས་མ་མང་པོ་ཐུག་མཚམས་མཚམས་གསང་སྟབས་ཀྱི་ཐོག་ནས་ཐུག་དགོས་ཀྱི་རེད་བ། ཟ་ཁང་རྒྱབ་ལོགས་དང་བ་གབ་བྱས་ང་ཚོ་རེད་བ། གང་ཚེ་ཁོང་ཚོ་སྲོག་ལ་ཉེན་ཁ་ཡོད་རེད་བ། ང་ཚོ་ད་གལ་ཡོད་མ་རེད་བ་ལོ། ད་ཨི་རག་ལ་ཕྱིན་དུས་སྒང་ལ་དངོས་གནས་མི་ཚེའི་ནང་ལ་ཡ་འདི་འདྲའི་ཉེན་ཁ་ཡོད་པའི་ས་ཆ་འགྲོ་མ་མྱོང་ང་། བས་ད་ང་ཚོ་སྐུ་སྲུང་བྱེད་ད་ཁྱེད་རང་ཚོ་བས་སྦག་དཱད་ནས་ཕ་གིའི་ག་རེ་ཟེར་དགོས་རེད། ཨ་རི་གཞུང་གིས་བས་དམིགས་བསལ་གྱི་གནམ་གྲུ་གྲ་སྒྲིག་བྱས་ནས་མར་བབས་པ་དང་སྐུ་སྲུང་འདི་གས་དེ་མོ་ཊ་འདི་གས་དེ་ལ་ཡ་མདེའུ་བཀག་ཡག་གི་མོ་ཊ། ང་ཚོ་གང་ག་ལོ་བས་འདི་གོན་དགོས་འདུག་ང་ལོ། ཁྲབ་འདི་གས་གོན་ནས་མདེའུ་བཀག་ཡག་བྱས། དཔེ་མ་སྲིད་ཉེན་ཁ་ཚ་པོ་ཞེ་པོ་ཅིག་ནང་ཕྱིན་པ་རེད་བ། ཡིན་ནའི་ད་གཅིག་བྱས་ནས་ད་མི་ཚོ་གསོན་པོ་ཅིག་ལོག་ཐུབ་པ་དེ་དངོས་གནས་ལོག་ཐུབ་མ་ཡོང་གི་ཉེན་ཁ་འདུག་ང་ཟེར་གི་འདུག་ང་། ང་ཚོ་ལམ་ཁ་འགྲོ་དུས་སྒང་ལ་ང་ཚོ་གང་ག་ལོ་མེད་པ་འགྲོ་སྲིད་ཀྱི་རེད་ད་དྲག་སྤྱོད་པ་གི། བྱས་འདི་འདྲས་ཀྱི་ཉེན་ཁ་ཅིག་བ་ལ་བཅར་བ་རེད། ད་ཡིན་ནའི་བཅར་ཚུར་ཡོང་བ་དེ་དགའ་པོ་ཞེ་པོ་བྱུང་རེད་བ། ད་འདི་གས་དེ་ཉམས་མྱོང་གསར་པ་ཞིག་བསགས་བྱས་ཕ་གིའི་མི་མང་འདི་གས་དེ་བློ་སྤོབས་སྤྲད་དགོས་འདུག་ཡ། དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད་བ། བྱེད་དུས་ཁོང་ཚོ་ཡིན་ནའི་དངོས་གནས་ང་ཚོའི་བདེ་སྡུག་ལ་ཡ་ལྟ་ག་ཡོང་མཁན་ཅིག་འདུག་ག་ཟེར་ག་ཅིག་ཡོང་གི་རེད་བ། འདི་འདྲས་ཀྱི་གནད་འགག་ཞེ་པོ་འདུག་བསམ་དྲན་གྱི་འདུག་ལགས། ལགས་ལགས་སོ། ཨ་ནི་དེ་རིང་ང་ཚོ་ད་དུས་ཚོད་ཀྱི་རྐྱེན་པས་ཨ་ནི་ལས་རིམ་འདི་འདིར་མཚམས་འཇོག་ཞུ་དགོས་ཀྱི་འདུག་ཡང་གལ་སྲིད་བསྟན་འཛིན་ལགས་ཡང་ངའི་དྲི་བ་ན་མེད་པ་ཡང་སྡོམ་སྐྱོན་འདྲ་ཡོད་ན། ལགས་རེད། ད་དེ་རིང་ག་རེ་ཞུ་དགོས་རེད། མི་ གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མི་ཐུགས་རྗེ་བྱིན་རླབས་རེད། ཨ་ནི་དེ་ནས་མི་ག་ས་ལྕམ་སྐུ་ནེན་སི་པེ་ལོ་སི་དང་རེད་བ། ད་མང་པོ་ཅིག་གི་མཐུན་རྐྱེན་རེད། ད་དེ་ནས་ང་རའི་གི་ད་ལོ་མང་པོ་ཞེ་པོ་ཅིག་འཇོན་ཡན་དེ་ག་རེ་སློབ་སྦྱོང་རུ་བྱས། ཨ་ནི་ཉམས་ཞིབ་བྱས། དེ་འདྲས་ཀྱི་ད་ཅིག་རྒྱུ་རྐྱེན་ཚང་བ་ཟེར་བ། དེ་ཙང་ད་ངའི་བཟོ་འདྲ་པོ་ཅིག་གིས་ད་ད་ལྟའི་ཆ་ལ་ཡ་ད་ངའི་གི་འདི་ཡ་བོད་པ་ཚོ་ལ་སྤོབས་པ་ཡོང་ཡ་ཆེད་དུ་ཞུ་གི་ཡོད། ད་ང་རང་གི་ཆེན་པོ་བཟོ་ཡ་ཆེད་མ་རེད་བ། བྱས་ད་ད་ལྟའི་ཆ་ལ་མིང་གནས་དང་འདི་འདྲའི་ཆ་ནས་ཨ་རིའི་ནང་ལ་དཔེར་ན་དམིགས་བསལ་འབྲེལ་མཐུད་པ་ཡོད་མ་རེད་བོད་ཐོག་ལ། ད་འདི་གནད་འགག་དེ་ང་ཆགས་འདུག་ང་། བྱས་ཙང་ང་ལ་ག་རེ་ཡོད་ཟེར་ན་སྡིངས་ཆ་གལ་ཆེན་པོ་མང་པོ་རག་གི་ཡོད་ཙང་ངས་དེ་རིང་སྐད་ཆ་གཅིག་བཤད་པ་ཡིན་ན་ད་འདི་ལ་ཤུགས་རྐྱེན་ཞིག་ཐེབས་ཡོད་ན་ཐེབས་རེ་བ་འདུག་ང་། བྱས་ཙང་ད་ལྟ་བོད་པ་གཞོན་སྐྱེས་ཚོ་ག་པར་ཡོད་པ་ཡིན་ན་བྱས་ཙང་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོད་ཙང་། སོ་སོའི་གི་ད་ག་རེ་ཟེར་དགོས་རེད། སྔ་ལྟས་གཉིས་ཀྱི་སློབ་སྦྱོང་གནང་བྱས་རེད་བ། ཨ་ནི་བོད་པའི་གི་མཚན་མཐོང་ལ་རྒྱ་ཡར་སྤེལ་ཐུབ་ཡ་དང་། ཨ་ནི་ཕྱག་ལས་ཤུགས་ཆེན་པོ་གནང་ཡ་དེ་འདྲ་མང་པོ་ཡོད་རེད་བསམ་གྱི་འདུག་ཨ་ནི་གོ་སྐབས་དེ་ག་དམ་འཛིན་གནང་རོགས་གནང་ཞུ་ཡིན། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། ང་ཚོ་ལས་རིམ་འདིའི་ཐོག་ཕེབས་པ་ལ་ཡ་ཨ་ནི་རླུང་འཕྲིན་དང་བརྙན་འཕྲིན་གསན་མཁན་དང་གཟིགས་མཁན་ཚང་མའི་ཚབ་ཞུས་བྱས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ང་འདིར་གོ་སྐབས་གནང་བ་དང་ཨ་ནི་ལྷན་རྒྱས་ཚང་མ་བཞུགས་གདན་འཇགས་པ་ཐུགས་རྗེ་གནང་།